འཕགས་པ་རིགས་གསུམ་མགོན་པོ་སྐོར། ད་དེ་རིང་ནངས་ཀ་དཔེ་ཆ་དེ་དཀོན་མོ་རེད་ད། དཀོན་མོ་རེད་ད། ད་འོ་ཡོད་ཡོད་གོ་ས་གོ་ཡ་ར་ལྷ་ས་སོང་ན། དེའི་སྐོར་འདྲ་འདྲ། དེ་མོ་ཡིན་ནི་རང་རང་གི་སྟོན་པའི་ལུགས་སུ་གོ་བར་གསལ་ལོ། གསལ་ཏོ། ད་ལྟ་གི་དེའི་ཕུན་སུམ་ཚོགས་པ་ར། ཆོས་ཕུན་སུམ་ཚོགས་པ་གཉིས་ཀ་བུད་སོང་ནི་རེད་ད། ད། ཡན་ལག་བརྒྱད་པ་གི་ནང་ན་ཚེ་ནི་རིང་བར་འདོད་པ་ཡིས། ཆོས་དང་ནོར་དང་བདེ་བ་དང་། ཚེ་ཡི་རིག་བྱེད་ལུང་བཤད་པ། རབ་ཏུ་མཁས་པར་བྱ་བ་ཡིས། ཚངས་པའི་ཚེ་ཡི་རིག་བྱེད་བསྟན་ནས། ལྷ་ཚངས་པ་གི་ཚེ་ཡི་རིག་བྱེད་ད་དུང་ཞེས་སོགས་སུ་འབུམ་པ། དེའི་སྐྱེས་དུས་བདག་ལ་བཤད་པ་ཡིན། དེ་ཡི་ཐ་སྐར་དེའི་བརྒྱ་བྱིན་དེའི་རྒྱུན་ཤེས་སོགས་དྲང་སྲོང་ལའོ། དེ་ཡི་མེ་བཞིན་འཇིག་ལ་སོགས། དེ་རྣམས་ཀྱི་བཞིར་སོ་སོར་ཤེས། ཤིན་ཏུ་ཐོབ་པ་དེ་རྣམས་ལ། རབ་ཀྱིས་ཕལ་ཆེར་བསྡུས་པ་ནི། ཤིན་ཏུ་བསྡུས་མིན་བསྡུས་མིན་པར། ཡན་ལག་བརྒྱད་པའི་སྙིང་པོ་ཞེས། དེ་ནི་ཡན་ལག་བརྒྱད་པའི་སྙིང་པོ་དེ་དེ་ནས་ཡོང་ནས་དེ་ནས་གསུང་གོ་གི། ད་འདི་ནས་འུ་ཆོས་ཆོས་ཕུན་སུམ་ཚོགས་པ་དག་གཞུང་གི་ནང་ན་འཕགས་པའི་ཐུགས་རྗེ་ཕྱོགས་རིས་མེད་མོད་ཀྱང་། གང་ཟག་མོས་པའི་མཐོང་སྣང་སོ་སོར་ཤར། དཔེར་ན་མཁའ་ལ་ཟླ་བ་གཅིག་ཤར་ན། ཆུ་ཡི་སྐྱོགས་རེ་ཟླ་བ་རེ་རེ་བཞིན། ཞེས་གསུངས་པ་ལྟར་དུ། སྟོན་པ་སྨན་གྱི་བླ་དྲང་སྲོང་རིག་པའི་ཡེ་ཤེས་མཆེད་བཞི་གི་རང་བཞིན་ཟབ་མོ་དོན་རྒྱ་ཆེ་བའི་གསུང་གི་གདངས་གདངས་སམ་རྒྱུན་གཅིག་པུ་ཁོ་ན་མིན་ནས་ཡོད་ནི་མ་རེད་ད། གསུང་གི་གདངས་སམ་རྒྱུན་གཅིག་པུ་ཁོ་ན་དེ་ཉིད་ལ་འཁོར་རྣམ་པ་བཞི་སོ་སོ་རང་རང་གི་སྟོན་པའི་ལུགས་སུ་གོ་བ་ནི། ལྷ་རྣམས་ཀྱི་སྲོག་ཤིང་འབུམ་པ། དྲང་སྲོང་རྣམས་ཀྱི་ཏཱ་ར་ཀ་སྡེ་བརྒྱད། ཞི་བ་རྣམས་ཀྱི་དབང་ཕྱུག་ནག་པོ་བརྒྱད། ནང་པ་རྣམས་ཀྱི་རིགས་གསུམ་མགོན་པོ་སྐོར། དེ་མོ་ཟིག་གི་རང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 ་གི་སྟོན་པའི་ལུགས་སུ་གོ་བར་བྱ་དོ། ཡ། དེ་ཡི་སྟེང་ན་ད་འུ་ཆོའི་དཔལ་ལྡན་རྒྱུད་བཞི་འདི་ཆི་ཟིག་རེད་ཟེར་ན། ད་འདི་ནི་རང་གི་ལུས་ངག་ཡིད་གསུམ་ཉེས་པ་མེད་པར་དྲང་བོར་བསྲངས་ནས་གཞན་གྱི་ཉེས་པ་མ་སྙོམས་པ་སྙོམས་པར་བྱེད་པའི་དྲང་སྲོང་གི་ལུགས་ཞེས་བྱའོ་ཟེར་ནས། ད་དཔལ་ལྡན་རྒྱུད་བཞི་འདི་ནི་ཟེར་དགོས། དཔལ་ལྡན་རྒྱུད་བཞི་འདི་ནི་རང་གི་ལུས་ངག་ཡིད་གསུམ་ཉོན་མོངས་པའི་རྒྱུ་དང་འབྲས་བུའི་ཉེས་པ་མེད་པར་དྲང་བོར་བཞག་ནས། གཞན་གྱི་ཉེས་པ་མ་སྙོམས་པའི་ནད་དེ། ཟས་སྤྱོད་སྨན་དཔྱད་རྣམས་ཀྱི་སྒོ་ནས་སྙོམས་པར་མཛད་པའི་ནད་མེད་པར་གཏོང་བ་དང་ཚེ་རིང་བར་བྱས་པའི་ཆོས་ནོར་དགེ་བ་སྒྲུབ་པར་བྱེད་པས་ན་དྲང་སྲོང་གཞན་གྱི་ལུགས་མ་ཡིན་པ། དྲང་སྲོང་ཐམས་ཅད་ཀྱི་ནང་གི་མཆོག་མཆོག་གི་དྲང་སྲོང་གསུང་སྤྲུལ་ཡིད་ལས་སྐྱེས་ཀྱི་ལུགས་ཁོ་ན་ཞེས་བྱའོ། དེ་ནི་ད་འདི་རང་གི་ལུས་ངག་ཡིད་གསུམ་ཉེས་པ་མེད་པར་དྲང་བོར་བསྲངས་ནས་གཞན་གྱི་ཉེས་པ་མ་སྙོམས་པ་སྙོམས་པར་བྱེད་པའི་དྲང་སྲོང་གི་ལུགས་ཞེས་བྱའོ། ནོ་འདི་དེ་ཡི་ཚིག་འགྲེལ་བཏང་ན་ད་ཡོང་ནི་རེད། དང་པོ་ཞིག་ཡང་། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། གླེང་གཞིའི་ལེའུ་སྟེ་དང་པོ། ད་ཡིད་ཀྱི་ལེའུ་དང་པོ་ཧེ་བཏང་ནི་རེད། ད་ལེའུ་འདི་ནང་དུ། དཔེ་འདོན་ནས་ཡིན་ན། དེ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་གླེང་གཞིའི་ལེའུ་ཆི་ག་ཐོག་ནི་རེད་ཡིན་ན། དུས་མིན་འཆི་བ་ལས་སྐྱོབ་པའི་བདུད་རྩི་ལྟ་བུའི་དཔེ་དང་། ཚེ་རིག་གཞུང་ལུགས་ཀྱི་བཅུད་དམ་སྙིང་པོ་བརྗོད་བྱ་ཡན་ལག་བརྒྱད་པ་ཅན་པོ། སྣོད་ལ་བརྟེན་ནས་གསང་དགོས་ནོ། བྱ་སླ་ལ་ཁྱབ་ཆེ་ནོ་གི་མན་ངག་གསོ་བ་རིག་པ་གི་གཞི་ར་ལམ་ར་འབྲས་བུ་གི་འབྲེལ་བ་རྒྱུན་མ་ཆད་ལ་གཞུང་དུ་ན་གནས་ནོ་གི་རྒྱུད་ལས། གང་བླང་བར་བྱ་བའམ་བརྗོད་པར་བྱ་བའི་གཞི་བསྟན་པ། སྤྱིར་ཡི་གེ་དུ་མ་ལས་མིང་། མིང་དུ་མ་ལས་ཚིག་ཚིག་དུ་མ་ལས་ཤོ་ལོ་ཀ་ཤོ་ལོ་ཀ་དུ་མ་འདུས་པ་ལས་སརྒའམ་རབ་དབྱེ། སྐབས་འདིར་ལེའུ་འདི་བཤད་བཏང་ན་དེ་གི་སྡེ་ཚན་དག་ཡིན་པའི་དོན་དག་གཞུང་འདི་ནས་ཡང་ད་ལེའུ་གི་དོན་དག་དུ་མ་དག་གི་ཅི་བ་གསུངས་ནོ། ད་གི་ད་ཁོང་ཡོག་གི་གླེང་གཞི་གཙོ་བོ་ད་དེ་རིང་ཡིད་བཞིན་ནོར་བུའི་གསུང་གོ་ནོ་གི་རྩ་རྒྱུད་གསང་སྙིང་ང་ར་གླེང་གཞི་གཙོ་བོ་ད་ཕུན་སུམ་ཚོགས་པ་ལྔ་བོ་ཡིན་ནོ། གཅིག་ལ་གཅིག་རེད། འདི་ར་ཕུན་སུམ་ཚོགས་པ་ལྔ་བོ་ད་གི་ཅི་གླེང་གཞི་བོ་སོང་ནི། ད་གླེང་སློང་བར་བྱེད་པ་རེད། གླེང་སློང་བར་བྱེད་པ་ལ། དེ་ཚེ་དེའི་དུས་ན་སྟོན་པ་བཅོམ་ལྡན་འདས་ཆོས་འཛིན་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དེས། ནད་404ཞི་བར་བྱེད་པའི་སྨན་གྱི་རྒྱལ་པོ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་གསུངས། འོ་ཡ། སྟོན་པ་ཐུགས་རྗེ་ཅན་སྨན་པའི་རྒྱལ་པོའི་སྐུར་བཞེངས་ནས་སེང་གེའི་ཁྲི་ལ་བཞུགས་པ་དེའི་ཚེ། འཁོར་རྣམ་པ་བཞི་དང་བཅས་པ་ལྷན་དུ་འཛོམས་ནས། སྟོན་འཁོར་ལྷན་དུ་འཛོམས་པ་དེའི་དུས་ན། སྟོན་པ་བཅོམ་ལྡན་འདས་ཆོས་འཛིན་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་དེས། ཏིང་ངེ་འཛིན་གང་ཞིག་ནི་རེད་ཟེར་ན། ནད་404ཞི་བར་བྱེད་པའི་སྨན་གྱི་རྒྱལ་པོ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ད་ནད་404ཁ་སང་ངས་ཁྱེད་རྣམ་པ་ཞུས་ནོ། གནོད་བྱེད་ཉེས་པ་གི་སྒོ་ནས་དབྱེ་ནས་101། བྱེད་ལས་གཙོ་བོ་གི་སྒོ་ནས་དབྱེ་ནས་101། ཞུགས་ཚུལ་གནས་ཀྱི་སྒོ་ནས་དབྱེ་ནས་101། ངོ་བོ་རིགས་ཀྱི་སྒོ་ནས་དབྱེ་བའི་101། ཁྱོན་འདི་404བོ་ནོ་ནི་404ཞི་བར་བྱེད་པ་ཡིན་ནོ། ད་བསྡུས་པ་ཡི་སྟེང་ན་ཉེ་བའི་དབྱེ་བའི་101། གནས་ཀྱི་དབྱེ་བའི་101། གཙོ་བོའི་དབྱེ་བའི་101། རིགས་ཀྱི་དབྱེ་བའི་101འདི་སྟེང་ན་ཆོག་ནི་རེད། སྨན་གྱི་རྒྱལ་པོ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ད་ཏིང་ངེ་འཛིན་གྱི་དོན་དག་འདི། དེ་མར་སང་གི་ཉེར་མཁོའི་དོན་བཤད་ཀྱི་ནང་ན། ཏིང་འཛིན་འདི་ན། ཧ་ར་འཇུག་བྱ་གི་ཡུལ་དེ་ཉིད་དེ། མཚན་མ་སྤུ་རིས་སོ་སོ་རུ། གསལ་ཞིང་མ་འདྲེས་འཆར་བ་ཡིས། མིག་གཡོ་སེམས་ཀྱིས་འཛིན་པའི་མིང་ཟེར་ནས། དཔེ་འཇོག་ནི་ཡིན་གྱི་ན། ཁོང་ཏིང་ངེ་འཛིན་ན་བཞུགས་བཏང་ནི་ཡིན་ནི་ཡིན་གྱི་ན། འཁོར་རྣམ་པ་བཞི་བོ་དེ་རེ་རེ་གི་དབང་བོ་གི་རྣོ་འདུག་ཁམས་དང་སྐྱེ་མཆེད་ཀྱི་གསལ་འདུག་གང་ལ་གང་འཚམ་ནས་ན་དེར་ཀ་ཐམས་ཅད་པོ་སོ་སོར་མ་འདྲེས་ཤིང་མ་མོག་པར་ད་གསལ་ཞིང་རིག་པ་ཡིན་ནོ། དེ་མོ་ཟིག་གི་མྱིང་ང་ད་ཕལ་ཆེར་ཟེར་གོ་ནི། ཡིན་ཀྱང་ཐེག་པ་གོང་འོག་གི་རྣམ་གཞག་མི་འདྲ་བ་ཡང་མཆིས་ཏེ། དེ་ཡིན་ནི་རེད། ད་ཡང་ཐེག་པ་གོང་འོག་གི་བཤད་ཚུལ་གྱི་སྟེང་ཡིན་ན་རྣམ་གཞག་འདྲ་མིན་གསུང་རྒྱུ་ཡོད། ཡིན། འཇུག་བྱའི་ཡུལ་ལ་སེམས་རྩེ་གཅིག་ཏུ་གཏད་པའི་མིང་། ད་དོན་ལ་གང་འཇུག་གོ་ན་འདི་ནི་ནད་404ཞི་བར་བྱེད་པ་དེ་རེད་ལ། འཇུག་བྱའི་ཡུལ་དེ་ལ་ད་རྩེ་གཅིག་ཏུ་གཏད་ནོ་དེ་མོ་ཟིག་གི་མིང་ཡིན། སྙོམས་པར་ཞུགས་སོ། དེའི་ཐད་དུ་ད་བསམ་གཏན་གྱི་སས་བསྡུས་པའི་ལུས་ཀྱི་འབྱུང་བ་ཆེན་པོ། སེམས་སེམས་བྱུང་དམིགས་པ་ལ་ཆ་མཉམ་དུ་བྱེད་པའི་ཆ་ནས་བཞག་པའི་སེམས་རྩེ་གཅིག་པའམ་ནང་དུ་ཡང་དུ་འཇོག་པའམ་ཏིང་ངེ་འཛིན་ལ་མཉམ་པར་བཞག་པའོ། དེ་ནི་སངས་རྒྱས་ཀྱི་ས་ན་སེམས་སེམས་བྱུང་ཡོད་ནི་མ་རེད་ར། སེམས་ཅན་གྱི་བསམ་པ་རྫོགས་པའི་ཕྱིར་དུ་དེ་མོ་གི་ཚུལ་གནང་ནོ་གི་ནད་404ཞི་བར་བྱེད་པའི་སྨན་གྱི་རྒྱལ་པོ་ཞེས་བྱ་བའི་ཏིང་ངེ་འཛིན་ན་ཞུགས་ནོ་དེ་ན་མ་གཏོགས་པའི་ད་འུ་ཆོ་ག་དེ་ཁ་རེ་འགྲོ་རེད། མཆོད་པ་ར་དེ་མོ་དགོས་ན། ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་པར་གྱུར། སངས་རྒྱས་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་མཆོད་པ་ཆུང་མཆོད་པ་དེ་གི་སྐྱེ་དགོས་རེད། ད་བ་གོ་མ་བ་ནི་རེད། སངས་རྒྱས་ཀྱི་ཐུགས་རྒྱུད་ན་དུས་རྒྱུན་དུ་ཟག་པ་མེད་པའི་བདེ་བ་ཆེན་པོའི་ཡེ་ཤེས་དེ་ཡོད་ནི་རེད། ད་འོར་གི་ཆེད་དུ་གསར་གི་སྐྱེ་གི་འདུག་དགོས་ནི་མ་ད། ཁྱོད་རང་གི་བསོད་ནམས་ཀྱི་ཚོགས་བསགས་རྒྱུ་ཆེད་དུ་སྐྱེས་པར་གྱུར་པའི་སྨོན་ལམ་བརྒྱབ་ན་ཁྱེད་ཀྱི་བསོད་ནམས་ཐོབ་ནི་རེད། དེ་དང་དེ་འདྲ་བ་རེད་རེད། ཡ། སྨན་གྱི་རྒྱལ་པོ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྙོམས་པར་ཞུགས་མ་ཐག་ཏུ་དེ་ནི་ད་ལྟེ་བ་གི། ད་ལྟེ་བཞི་སྨན་ལ་ཡིན་ན། ལྟེ་བའི་དྲང་སྲོང་གི་ཆོས་གསུང་གོ་ནོ་གི་ད་ཚུལ་དེ་རེད་ཡ། སྙོམས་པར་ཞུགས་མ་ཐག་ཏུ་ཐུགས་ཀ་ནས་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་དེ། ད་རྒྱུད་བཞི་བོ་འདི་ཐུགས་ཀ་ནས་འཕྲོས་ནོ་གི། སྐུ་ལས་འཕྲོས་ནོ། དེ་ལྟེ་བ་ལས་འཕྲོས་ནོ། གསང་བ་ལས་འཕྲོས་ནོ། དེའི་འོད་ཟེར་དེ་ཚོ་ད་དྲང་སྲོང་རིག་པའི་ཡེ་ཤེས་མཆེད་བཞི་འདི་དེ་ནས་བྱུང་གོ་ནི་རེད། འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་ཕྱོགས་བཅུར་འཕྲོས་ཏེ། ད་འདི་ཧོན་གི་ཁ་དོག་བརྒྱ་སྟོང་དུ་མ་དང་འདི་མང་བཤད་གི་འདུག་གོ་ནི་མ་རེད། ད་རྩ་བའི་ཁ་དོག་བཞི་བོ། ཁ་དོག་དཀར་དམར་སྟོད་གོ་ཏིག་ལོག་པ་ཐ་ཚིག་ཅི་གོ་ཏིག་ནི་ཅི་ཡོད་ནོ་དེ་རེད་ཡ། འོ། ཁ་དོག་དཀར་སྔོ་དམར་སེར་ལྗང་ནག་ད་དེ་མོ་རིགས་ཀ་ཡོད་ནོ། ཁ་དོག་ཡིན་ན་མ་ར་ཧིན་པའི་ཆ་བར་ཐེ་ཅམ་པོ་གི་ཁ་དོག་དེ་ཚོ་རྩ་བའི་ཁ་དོག་ཟེར་ར། ཡན་ལག་གི་ཁ་དོག་ར་དེ་མོ་མང་ཡོད་ནོ་དེ་མོ་རེད། སྐབས་འདི་ནས་ད་འོང་རྩ་བའི་ཁ་དོག་དེ་གཅིག་འདྲེས་གཉིས་འདྲེས་གསུམ་འདྲེས་བཞི་འདྲེས་ཡིན་ནས། དེ་ནས་ད་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་དེ་དེ་ནས་འཕེལ་གྱི་དེ་ཡིན་དགོས་གི། འོ་ཡ། དེའི་འཕྲོ་ནས་ད་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་དེ་ཕྱོགས་བཞི་མཚམས་བརྒྱད་དང་སྟེང་འོག་གཉིས་དང་བཅུ་ལ་འཕྲོས་པས། ཕྱོགས་བཅུ་དེ་ན་བཞུགས་ནོ་གི། དེ་ན་ཡོད་ནོ་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཉེས་པའི་སྐྱོན་ཟེར་ནས། ད་སེམས་ཀྱི་ཉེས་པའི་སྐྱོན་ད་ཨ་ཏི་ཀི་གཙོ་བོ་ཡིན། ད་དཔེ་འཇོག་ནས་ཡིན་ན་བདག་མེད་ལ་བདག་ཏུ་འཛིན་གོ་ནོ་ལྷན་ཅིག་སྐྱེས་པའི་མ་རིག་པ་དེ་ཡོད་དང་རེད། ད་དོ་དེའི་འཕྲོ་ད་གཟུང་འཛིན་གཉིས་ཀ་ཡོད་ནི་རེད། གཟུང་བའི་ཡུལ་ལ་འཛིན་པའི་བློ་ཞིག་གིས་ཁྱེར་འོང་ནས། འོ་འོ་འཁྲུལ་བཏང་ནོ། ད་དེའི་འཕྲོ་ཀུན་ཏུ་རྟོག་པའི་མ་རིག་པ་གི་རིགས་སོང་ནི་རེད། དེའི་འཕྲོ་ད་དེ་ཇེ་ཆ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 ེ་ང་སོང་ད་འདི་མོ་ཟིག་གི་ད་འདི་མོ་ཟིག་ག་རྒྱབ་བཏང་ནི་རེད། དེ་ཟེར་ན་མ་གཏོགས་པའི་ང་ཚོ་སྣོད་ཀྱི་འཇིག་རྟེན་ཡིན་ནས་ཡར་ར་ཆགས་ནི་རེད། བཅུད་ཀྱི་སེམས་ཅན་ཡིན་ནས་མར་ར་ཆགས་ནི་རེད། དང་པོ་རྒྱུད་ན་དུག་ལྔ་དུག་གསུམ་འདྲ་མ་རིག་པ་དེ་ཤས་ཆུང་རེད། ད་དོ་སྲིད་རྩེ་གི་ལྷ་ལྟ་བུ་ཞིག་མིན་ནི་ཡོང་ནི་མ་རེད། དེ་ནས་འོ་དེ་ཀི་དེ་ཇེ་རག་སོང་གི་སོང་གི་ཇེ་ཐེ་སོང་གི་སོང་གི་ད་དེའི་མ་ན་ནར་དེའི་མ་ན་ནར་དེའི་མ་ན་ནར་ཁྱེར་འོང་བར་དེ་ག་ད་འུ་ཚོ་མདོ་ཁམས་འདི་ཐུག་ཨེ་ཡོང་། མདོ་ཁམས་འདི་ནས་ད་བ་ཀི་ད་བྱ་རྒྱུ་ལས་རྒྱུ་མང་ནས་ཀི་འོ་དུད་འགྲོ་ཟིག་གི་གནས་ཟིག་གི་ནས་ཐུག་དེ་ནས་ཡི་དྭགས་གི་ནས་ཐུག་དེའི་མ་ཕྱི་ནས་ད་དམྱལ་བ་ར་བཅོ་བརྒྱད་པོ་ཐུག་ཨེ་ཐུག་སོང་ནོ། ད་རྣམ་རྟོག་དེ་རག་སོང་ན་ད་དེ་མོ་ཡོང་རྒྱུ་ནི་རེད། དེར་ཀ་ཧ་ནོ་སེམས་ཀྱི་ཉེས་པའི་ཉེས་སྐྱོན་རེད། དེ་སེམས་ཀྱི་ཉེས་པའི་ཉེས་སྐྱོན་དེས་གནོད་གོ་ནོ། དེའི་འཕྲོ་ནས་ཉེས་པ་དེའི་སྐྱོན་གྱིས་མྱ་ངན་དེ་སྡུག་བསྔལ་མྱོང་གོ་ནོ། སྨྲེ་སྔགས་འདོན་གོ་ནོ། ཡིད་མི་བདེ་བ་ཡོང་གོ་ནོ། དེ་ལ་སོགས་པའི་སེམས་ཀྱི་ཉེས་པའི་སྐྱོན་ཐམས་ཅད་བསལ་བཏང་། འོ་ཡ། དེའི་འཕྲོ་ནས་ཁྱད་པར་དུ་རྒྱུ་མ་རིག་པ་བདག་མེད་ཀྱི་དོན་མ་ཤེས་ཤིང་མ་རིག་ནོ་ལས་བྱུང་བའི་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དགེ་བ་འཕྲོག་བྱེད་ཀྱི་ཆ། ད་ཆགས་ཁྲོ་གནོད་གསུམ་གྱི་གསུམ་པོ། འོ་ཡ། འདོད་ཆགས་ཞེ་སྡང་གཏི་མུག་སྟེ། ད་རྩ་བའི་ནད་ཀྱི་རྩ་བའི་རྒྱུ་རེད། དེ་ལས་ནི་ཡོང་ནོ་གི་འབྲས་བུ་རླུང་མཁྲིས་བད་ཀན་གསུམ། ད་ནད་ཀྱི་རྒྱུ་འབྲས་དང་བཅས་པ་ཐམས་ཅད་ཞི་བར་བྱས་ནས། འོ་དེར་དུ་སླར་ཡང་སྟོན་པ་སངས་རྒྱས་སྨན་གྱི་བླ་མའི་ཐུགས་ཀར་འདུས་རིགས་ཐ་དོ། འོ་ཡ། ད་དེ་བས་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ཟེར་ནི་དེ་རེད། དེ་བས་སྟོན་པ་དེ་ལ་ལེགས་བཤད་གསེར་ལྗོན་གྱི་ནང་ན་གང་ལ་གང་འདུལ་སྤྲུལ་པའི་སྟོན་པ་རང་ལུས་ཉིད་ཀྱིས་ཉེས་པས་མ་གོས་ཤིང་དྲང་པོའི་ཐ་སྙད་བཞག་ལ། དེ་བས་སྟོན་པ་དེ་ལ་ད་སྟོན་པ་རེད། དེ་རང་ལུས་ཉིད་ཀྱིས་ཉེས་པས་མ་གོས་པའི་དྲང་པོའི་ཐད་དུ་མི་འཇོག་པ་ད་སུ་འཇོག་རྒྱུ། དྲང་པོའི་ཐ་སྙད་བཞག་ལ། གཞན་ལུས་ཉོན་ཉེས་པས་མནར་ཀ་ལ་མནར་ཆོག་གི་འཇོག་གོ་ནོ། དེ་ཆོག་གི་འཇོག་གོ་ནོ་གི་ཐ་སྙད་བྱས་ནས་ཐབས་དུ་མ་གི་སྒོ་ནས་བདེ་བ་དང་ལེགས་པའི་ལམ་དུ་དྲང་པོ་འཇོག་གི། དེ་དག་ན་དེ་ཡ་ར་ལམ་དྲང་མོ་འཇོག་ནོ་ཉིད་ང་སྲོང་ཟེར་ནས་ཐ་སྙད་བཞག་འོ་དེ་སྒྲ་གིས་བཏང་ནོ་ཉིད་ཀ་ད་དྲང་སྲོང་ཟེར་ནས། དྲང་ཟེར་ནོ་ཁོང་རང་གི་ཐ་སྙད། སྲོང་ཟེར་ནོ་ཁོང་རང་གི་གདུལ་བྱ་གི་ཆ་ནས་བཞག་ནས་ད་དེ་མོ། དེའི་ནང་ནས་སྐབས་འདི་ནས་མཆོག་གི་དྲང་སྲོང་སངས་རྒྱས་ཐུགས་རྗེ་ཅན་འདྲ། དེ་དང་ཆ་མཚུངས་པའི་དྲང་སྲོང་གཞན་ཐམས་ཅད་ལ་སྦྱར་ཆོག་རིག་པའི་ཡེ་ཤེས་འདི་དག་ན་སྟོན་པ་ཐུགས་རྗེ་ཅན་གྱི་ད་ཡེ་ཤེས་ལྔའི་རང་བཞིན་གྱི་ནང་གི་ཆོས་དབྱིངས་ཡེ་ཤེས་དེ་བཞིན་ཉིད། ཐབས་ཀྱི་སྐྱེ་འགག་མེད་པ། རང་གིས་རང་རིག་པ་ལ་རིག་པ་ཟེར། འོ་ཡ། དེ་ཕྱིར་མཁྱེན་པའི་ཆ་མ་འགགས་པར་ཡེ་གདོད་མ་ནས་ཤེས་རབ་ཀྱི་ཆ་གནས་པ། དེ་ལ་ད་ཆོས་དབྱིངས་ཡེ་ཤེས་ཡིན། ཡེ་ཤེས་ལྟར་མཐོང་ནི་ཡིན། དེ་གཉིས་པོ་ད་ཐ་དད་དང་ཐ་མི་དད་པ་གཅིག་ར་མིན་ནོ་གི། དེ་གཟུགས་སུ་ཤར་ནོ་གི་དྲང་སྲོང་རིག་པའི་ཡེ་ཤེས་ཡིན། དེ་ལྟ་ན་ཆོས་ཉིད་ཇི་ལྟ་བ་དང་ཆོས་ཀུན་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱི་དོན་འདི་ནི་དེ་ནི་འགལ་ན་ར་ཆོག་གཞན་ཡང་སྤྲུལ་པའི་སྟོན་པ་མེ་ལོང་ཡེ་ཤེས་ཀྱི་ངོ་བོ་ཀུན་གཞིའི་རྣམ་ཤེས་གནས་འགྱུར་གྱི་ཐ་སྙད་ལ་དྲང་སྲོང་རིག་པའི་ཡེ་ཤེས་ཀྱི་དེ་མོ་གི་འགལ་ཚུལ་ཅིག་ར་ཡོད། ད་ལྟ་འུ་ཆོ་ག་ར་འགྲོ་རེད་ཡ། འུ་ཆོ་རྩ་རྒྱུད་གསང་བ་སྙིང་པོ་འདི་གསུངས་ན་འཁོར་གྱི་གཙོ་བོ་དེ་མི་བསྐྱོད་པ་ཡེ་གོ་དེ་ག་ར་ཡོད་ཀ་འཁོར་གྱི་གཙོ་བོ་དེ་རྣམ་སྣང་ཡེ་གོ་དེ་ག་ར་ཡོད་ཀ་འདི་ནི་ད་ཨ་ན་མ་ན་རེད། ཆོས་དབྱིངས་ཡེ་ཤེས་གི་རང་གཟུགས་རྩ་བ་ཐུགས་རྗེ་གསུངས་ནོ་དྲང་སྲོང་རིག་པའི་ཡེ་ཤེས་དེ་ཡིན་དེ་ཟེར་ས་ར་ཡོད་ནི་རེད། ཨ་ཁ་མ་ར་རྣམ་པར་སྣང་མཛད་གི་དྲང་སྲོང་རིག་པའི་ཡེ་ཤེས་དེ་ཟེར་ས་ར་ཡོད་ནི་རེད། ད་འདི་རང་ལུགས་གི་ཆོ་མི་བསྐྱོད་པ་གཙོ་བོར་འཛིན་རྒྱུ། ཆོས་དབྱིངས་ཡེ་ཤེས་ཙམ་པོ་དེ་མོ་རེད། ཡ། ད་ལྟ་གི་འདི་ཚོ་དེ་ག་ཟིག་བཤད་ཁ་ར་དཀའ་མོ་ཟིག་ཡིན་ནི་རེད། ད་འདི་དེ་ག་ཟིག་ཡ་ལམ་གཅིག་མཐོ་ས་འདི་ནི་དེ་མོ་ཡི་ཡོད་ནི་རེད། ད་གི་བཤད་ཁ་ར་དཀའ་མོ་ཟིག་ཡིན་ནི་རེད། ད་དྲང་སྲོང་རིག་པའི་ཡེ་ཤེས་ཞེས་བྱ་བ་ཞིག་ཐིག་ལེ་སྤྲུལ་ཏེ་མདུན་གྱི་བར་སྣང་ལ་བཞུགས་ནས་དྲང་སྲོང་གི་འཁོར་རྣམས་ལ་འདི་སྐད་ཅེས་མདུན་བསུའོ། དེ་ནི་ད་ཁོང་ལས་མི་གཞན་པའི། ཁོང་རང་ལས་མི་གཞན་པའི་རང་སྣང་གི་འཁོར་ཏེ། རང་སྣང་གི་འཁོར་ཏེ། ད་གི་ད་འཁོར་སྡེ་བཞི་ལ་འདི་སྐད་ཅེས་མདུན་བསུའོ། ཀྱེ་གྲོགས་པོ་དག་ཤེས་པར་གྱིས་ཤིག་དེ་ནི། ཀྱེ་དེ་ནི་ད་འབོད་པའི་སྒྲ་རེད། འབོད་པའི་སྒྲ་འདི་གི་འཁོར་རྣམས་ལ་བོས་ནས། ད་བདག་གི་འཆད་འགྱུར་གྱི་དོན་འདི་ལྟར་འདི་མོ་ཟིག་ཡིན་དེ་ནི་སྐུལ་ཚིག་དང་བཅས་པ་གི་མ་ར་གདམས་ནོ་གི། ཀྱེ་གྲོགས་པོ་དག་ཤེས་པར་གྱིས་ཤིག་དེ་ནི་གང་ཤེས་དགོས་ནི་རེད་ཟེར་ན། ཁོང་རང་གི་འཆད་འགྱུར་གྱི་ཆོས་འདིའི་དོན་དག་ཤེས་དགོས་གསུངས། ཁོང་རང་གི་འཆད་འགྱུར་གྱི་ཆོས་འདིའི་དོན་དག་ཤེས་པར་གྱིས་ཤིག་ཡ། ད་ཁོང་རང་གི་འཆད་འགྱུར་གྱི་ཆོས་དེ་དགོས་པ་དང་བཅས་ཏེ་གསུངས་བཏང་ན་ཆི་མོ་ཟིག་ཡིན་ནི་རེད་ཟེར་ན། མི་ན་བ་གནས་པར་འདོད་པ་དང་ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་གསུངས། འོ་ཡ། ད་ཉེས་པ་གསུམ་ལ་སོགས་པ། རླུང་མཁྲིས་བད་ཀན་གསུམ་པོ་འདི་རང་རང་གི་ལྡང་ཚུལ་ལས་རྣམ་པ་གཞན་དུ་མ་འགྱུར་ར་བསྡད་བཏང་ན་མི་ན་བའི་གནས་སྐབས་ཡིན། ད་ལྟ་འོ་ཁོ་མ་ར་སོང་ན་འཆད་འགྱུར་གྱི་སྐབས་ན་ཤོད་ཡོད་ནི་རེད། ད་གནོད་བྱ་གནོད་བྱེད་25་དེ་འདིའི་ནང་ནས་ད་ཞིབ་བྱང་ཆུབ་པ་དེ་ཁྱེད་རྣམ་པས་མཁྱེན་དགོས་ནི་རེད། ངས་ར་ཁྱེད་རྣམ་པ་ཞིག་ག་དེ་བྱང་ཆུབ་པ་དེ་ཨ་ཟུག་གི་ལྟ་དགོས་ནི་རེད། གནོད་བྱ་གནོད་བྱེད་25་བོ་དེ་ཕལ་ཆེར་ད་དེ་མོ་གི་མ་སོང་ང་ཁིར་གི་རྒྱུན་ལྡན་གྱི་ཆ་དེ་ཡིན་ད་བཏང་ན་སྐབས་དེ་ཡ་ལི་ན་དེ་རེ་ཡ་ལ་ལ་ཟེར་ནི་ཚ་ཐིག་དེ་མོ་ཡིན་ནི། དེ་ཚ་ཐིག་དེ་ལྷི་ལ་ལ་ཕི་ལ་ལ་ཤར་དེ་མོ་གི་ལོག་སོང་ན་སྐབས་དེ་ཡ་ལི་ན། ཅང་པོ་ཤ་རེ་ད་ཧོན་གི་དེ་ཅི་ཧེ་ལོ་ཅང་པོ་དེ་མོ་གི་ལོག་སོང་ནི། དེ་ཁོ་གི་ད་མི་ན་བ་གནས་པར་འདོད་པ་དང་དེ། ལུས་མ་ན་ན་ཚེ་ཡུན་རིང་ང་གནས་ནི་རེད་མོ། ད་གི་མི་ན་བ་གནས་པར་འདོད་པ། དེས་མཚོན་ནས་ན་གསོ་བར་འདོད་པས། ད་གི་གནོད་བྱ་གནོད་བྱེད་25་བོ་དེ་རང་རང་གི་ལྡང་ཚུལ་ལས་འཕེལ་བཏང་ནས་ན། དེ་མ་འདང་ང་ཟད་སོང་ནས་ན། འོར་གི་རྣམ་པ་གཞན་ཟིག་ག་འགྱུར་སོང་ནས་ན། དེ་མོ་ཡི་བཏང་ན་ན་བཏང་ནི་རེད། ན་བཏང་ན་དེ་གསོ་དགོས་ནི་རེད། ན་བ་ནི་གསོ་བར་འདོད་པ་དེ་གཉེན་པོ་ཟིག་གིས་གསོ་དགོས་ནི་རེད། དེ་མོ་ཟིག་གི་གང་ཟག་གང་དང་གང་ཡོད་ན། དེ་མོ་ཟིག་གི་བསམ་པ་ཅན་དེ་ཡོད་ན། གསོ་བ་རིག་པའི་སྨན་གྱི་ལས་བསླབ་དགོས་གི་གསུངས། གསོ་བ་རིག་པའི་སྨན་གྱི་ལས་བསླབ་དགོས་གསུངས། དྲང་སྲོང་རིག་པའི་ཡེ་ཤེས་ཀྱི་གདམས་པ་དང་། ཡང་དེས་མཚོན་ནས་ཚེ་རིང་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་སྨན་གྱི་ལ་བསླབ་པར་བྱའོ། དེ་ནི། ད་ཚེ་ཟེར་གོ་ནོ་འདི་ཟླ་ཟེར་གྱི་ནང་ན། འགྲེལ་བ་ཟླ་ཟེར་གྱི་ནང་ན་ཁ་ཆེ་ཕ་ལུ་ད་ཟླ་བ་སྔོན་རྒྱལ་གྱིས། ལུས་དང་དབང་པོ་སེམས་ཅན་བདག་འདུས་པའི་གཞི་ནི་འཚོ་བ་སྟེ། རྟག་པར་འགྲོ་ཞིང་རྗེས་འབྲེལ་བ། ཚེ་ཡི་རྣམ་གྲངས་ཡིན་པར་འདོད། ཅེས་པའི། ཚེ་ཟེར་གོ་ནོ་དེ་སྔོན་ལུས་ཀྱི་སྔོན་གྱི་ལུས་ཀྱི་འཕངས་ནོ་གི་ཁུར་གི་དུས་ཚིགས་རིང་ང་ཅན་ཟིག་ཡིན་ནི་ན། དུས་ཚིགས་ཐུང་ཐུང་ཅན་ཟིག་ཡིན་ནི་ན། དུས་ལ་ངེས་པ་མེད་ནོ། དེ་མོ་ཟིག་གི་མྱིང་ང་ཟེར་གི་ཡོད་གསུངས། མངོན་པ་མཛོད་ཀྱི་ནང་ན། ད་སྲོག་ནི་ཚེ་ཡིན་དྲོད་དང་ནི། རྣམ་ཤེས་རྟེན་གང་ཡིན་པའོ་གསུངས་ནོ་གི། ད་སྲོག་དང་དོན་གཅིག་པ་ཟིག་ཡིན་ནོ་གསུང་གོ་ནོ་གི། ད་གང་ལྟར་བྱས་ཀྱང་ཚེ་ཟེར་ནོ་དེ་དེ་མོ་ཟིག་རེད། ད་འུ་ཆོ་མ་ར་སོང་ན་འུ་ཆོ་ར་ཚེ་བླ་སྲོག་གསུམ་པོ་བོ་ཨ་ད་ཟིག་ཤེས་དགོས། ད་མ་ར་སོང་གི་སོང་གི་ཚེ་བླ་སྲོག་གསུམ་ཟིག་ཅིག་མ་ཤེས་ན་ཡང་སྨན་པ་འདི་ཅིག་སྣ་ར་མི་དགོས། ཚེ་བླ་སྲོག་གསུམ་ཧོང་གི་བཤད་གི་ད་ན་ཡང་ང་ཚོ་རེབ་གོང་ཚོ་རེ་འདྲ་ན་འདི་ན་ཁྱེད་ཚོའི་ནང་ན་ངོ་ཤེས་པ་ཡོད་ན་ཡང་ཚེ་བླ་སྲོག་གསུམ་བཤད་གི་རེད་འདུག་མི་ཉན། དེའི་སེམས་ཅན་དུ་ཁ་ཐོག་གཏོང་བ་ཚེ་བླ་སྲོག་གསུམ་གྱི་ཨེ་རེད། ད་གང་ལྟར་བྱས་ཀྱང་སྔོན་མའི་འཕངས་པའི་དུས་ལ་རིང་ཐུང་མ་ངེས་པ་ཡོད་ནོ་གི་ཚེ་དེ། རྒྱུན་བསྲིང་ཡུན་རིང་གནས་ན་འདོད་ན། དེ་མོ་གི་གང་ཟག་གང་དང་གང་ཟིག་ཡོད་ན་གསོ་བ་རིག་པའི་སྨན་གྱི་ལ་བསླབ་པར་བྱའོ། ཁྱེད་རྣམ་པས་དེ་ངོ་མ་དེ་མོ་བཤད་རྒྱུ་ཡོད་ནི་རེད། དེ་མོ་རིག་གནས་རེད། སྨན་པ་ཟེར་ནོ་དེ་ང་ཚོས་སྨན་པ་ཟེར་ནོ་དེ་ཕལ་ཆེ་བ་རྒན་པ་ཟེར་ནོ་ཞིག་རེད། དེ་སུ་ཟིག་ག་རྒན་པ་གི་ལོག་སོང་ནི། ཁུར་གི་ལག་ན་སྨན་ནི་བ་ཟིག་གི་ཁུར་གི་དེ་གི་རྒན་པ་གི་ལོག་སོང་ནི་ཁེ་རེ་ཡིན་གི་མེད་གི་ཡ། དེ་སེམས་ཅན་ན་ངོ་མ་ཚེ་ལ་བར་ཆད་གི་འཁྱེར་གི་མ་ཟིག་ག་ཁུར་གི་ཚེ་ལ་ཐོན་ཐང་ན་ཐོན་ཐང་ནི་རེད་དམ་རེད། ཚེ་ལ་བར་ཆད་འབྱུང་གི་མ་ཟིག་ག་བསྡད་བཏང་ནོ་ངོ་མ་རྒྱུད་ན་ཕན་སེམས་ཟིག་ཡོད་ནོ་སྨན་པ་དེ་ད་སྐུ་ཚེ་རིང་ནི་རེད་ཡ། དེ་སྐུ་ཚེ་རིང་ནི་རེད། སྨན་པ་སྐུ་ཚེ་དེ་ར་ཐུབ་གི་མེད་ནོ་ཅན་པོ་དེ་གན་ག་སྒོ་བཏང་ངས་གན་ག་མི་གི་ལ་ཁ་བཞག་བཏང་ནས་ཡང་ཧ་གི་ཕན་སེམས་ཡོད་ནི་མ་རེད་ཡ། ད་གི་ད་ཡིན་ཁུར་གི་ཚེ་ཐར་ད་གི་ཐུང་གི་ད་འོ། གན་ག་ཞིག་ག་དེ་ནི་རེད་ཟེར་གྱི་འགྲོ་ནོ་དེ། དེ་རིང་ནངས་ཀ་ང་ཚོ་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་གཙོ་བོ་དེ་ད་གན་ག་རེད། འདི་ཧོ་ཕི་ན་འདི་ཁར་བ་འདི་ར་ང་ཅིག་བཤད་དགོས་ད་འདི་ཅིག་ཅིག་དེ་གི་དེ་ན་ངས་མ་རིག་ཁུལ་ད་རེད། ད་འདི་ར་འདི་བ་འདི་འདི་གི་རེད། ཨོ་ཡ། གན་ག་མ་སོ་མ་གཞན་ཕན་བསམ་གྱིན་ན་སྐུ་ཚེ་རིང་ནི་རེད། ད་ཁྱེད་རྣམ་པ་དོན་ལ་ངས་དེ་ཟེར་ནི་ད། དེ་མོ་དེ། དེའི་འཕྲོ་ད། ཆོས་དང་ནོར་དང་བདེ་བ་སྒྲུབ་པར་འདོད་པའི་གང་ཟག་གིས་རེད། ད། འདི་ན་བཤད་གོ་ནོ་གི་ཆོས་དེ། འུ་ཆོ་སྤྱིར་བཏང་གི་ཆོས་འདི་ངོ་དེ་དོན་ཚན་10་ཐམ་པ་འཇུག་ག་ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་ལས་འདས་ཡིད་ཀྱི་ཡུལ། བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ་རེད། དེའི་ནང་ནས་དམ་པའི་ཆོས་ལ་འཇུག་དམ་པའི་ཆོས་ལ་ཆི་འཇུག་ནི་རེད་ཟེར་ན། འདི་ངོ་མ་བསམ་པ་བཟང་བོ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ཡིན། ཁྱེད་རྣམ་པས་ལག་ལེན་ཡེད་བཏང་ན་རྒྱ་ཆེའི་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ངོ་མ་ལག་ལེན་ཡེད་ཆོག་ད་མ་ར་སོང་ན་སྨན་པའི་ལེའུ་གི་ནང་ན་ད་དེ་ཡོད་ནི་རེད། སྔོན་གྱི་དྲང་སྲོང་སྟོབས་ལྡན་ཚོའི་རིགས་ཀ་ལམ་དེ་བརྟེན་ནས་མཁའ་སྤྱོད་འགྲུབ་སོང་ནི། དེའི་འཕྲོ་ནས་གྲུབ་པ་བརྙེས་སོང་ནི་དེ་མོ་ཤ་སྟག་ཡིན་ནི་རེད། ད་ལྟ་ར་རང་གི་ལམ་དེ་ཉམས་སུ་བླངས་སོང་ན་དེ་མོ་གི་ཆོས་སྒྲུབ་རྒྱུ་ཡོད་ནི་རེད། ད་ལྟ་མིན་ན་ར་འདི་གསོ་རིག་བསྟན་བཅོས་ཀྱི་ནང་ན་གསུངས་ཡོད་གི། ད་རིན་ཆེན་སྨན་མཆོག་སྦྱིན་པས་ལེགས་བསྐྱངས་ཚེ། ཕྱོགས་བཅུའི་ཞིང་ནས་དཔྱིད་ཀྱི་རྒྱལ་བ་ཡིས། གསེར་མདོག་ཞག་གི་མེ་ཏོག་ཡང་ཡང་འཐོར། གསོ་བ་རིག་པའི་བསྟན་པ་རྒྱས་གྱུར་ཏེ། འདི་ནི་འོ། སྤྱོད་འཇུག་ཆེན་མོའི་ནང་ན་ར་སེམས་ཅན་དགའ་ན་སངས་རྒྱས་ཐམས་ཅད་ལ་དེ་ལས་ལྷག་པའི་དགའ་རྒྱུ་མེད་གསུངས་ལ། འོ་དཔེ་དེ་བཞིན་དུ་འུ་ཆོས་སྨན་ཐུན་ཁེལ་དུས་ཀ་ན་བསམ་པ་བཟང་བོ་གི་སྟེར་གོ་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཁྱོད་ཐུགས་དགའ་ཡིན་མེ་ཏོག་འཐོར་གི་ཡོད་གསུངས་ནི་རེད། དེ་མོ་གི་ཆོས་མེད་ལ་ཆི་རེད། འུ་ཆོས་ཡོད་ནི་རེད། ཆོས་རང་གི་བྱ་རྒྱུ་ཡིན་མིན་གི་རང་གི་བསམ་ནི་ཆོས་ཡོད་རྒྱུ་ཡོད་ནི་རེད། བྱ་རྒྱུ་ཡིན་ན་དེ་མོ་རེད། ཆོས་དང་དེ་འཕྲོ་ནས་ད་ནོར་དེ་ཡ། ནོར་དེ་ད་ད་བར་གི་གན་ག་དེ་ཁེ་རུ་མ་རེད་ཡ། ད་བར་གི་གན་ག་དེ་ཁེ་རུ་ཡིན་ནི་མ་རེད། ད་བར་གི་གན་ག་དེ་ལ་ཁ་བ་སོང་ན་ད་དེ་རིང་ནངས་ཀ་ཁྱེད་རྣམ་པས་དེ་བཤད་གི་མེད་རྒྱུ་རེད། ཉིན་རེ་གི་སྨན་ཁང་རྩ་ཡ་འོ་རེད་ཀ། ད་ཆབ་སྲིད་ཀྱི་དངུལ་སྒོར་དེ་ད་དུང་གི་སྨན་ཁང་རྩ་ཡ་འོ་རེད་ཀ། དེང་སང་སོང་ར་སོང་ར་ད་སྒོར་མོ་མེད་ན་སྨན་ཁང་དེ་ཉོ་བ་བྱ་ནི་འདུག། སྒོར་མོ་ཡོད་ན་སྨན་ཁང་དེ་ཉོ་བ་ཏག་ཏག་ཡིན། དེ་མོ་ཡིན་གྱི་རེད། དེ་ཡི་སྟེང་ན་ད་ལྟ་ཟང་ཟིང་གི་ནོར་གི་གཙོ་བོ་ཡི་སྟེང་ན་རེད། འདི་ནི་དེ་ཉན་ནི་མ་རེད། འཕགས་པའི་ནོར་བདུན་དགོས་ནི་རེད། འཕགས་པའི་ནོར་བདུན་གཙོ་བོ་ཡི་དགོས་ནི་རེད། ད་བཤེས་སྤྲིང་གི་ནང་ན་དད་དང་ཚུལ་ཁྲིམས་གཏོང་དང་ཐོས་པ་དང་དྲི་མེད་ངོ་ཚ་ཤེས་དང་ཁྲེལ་ཡོད་པ་ཤེས་རབ་ནོར་བདུན་ལེགས་པར་ཐུབ་པས་གསུངས་ཟེར་ནས། སྟོན་པ་ཐུགས་རྗེ་ཅན་གྱིས་གསུངས་ནོ། འུ་ཆོ་ར་འུ། བསམ་པ་ཉེར་བདུན་མ་གི་ནང་ན་འུ་ཆོ་ར་ཡོད་ལ། འུ་ཆོ་རྒྱུན་དུ་རང་སེམས་པ་མ་བཟུང་བ་ཐོག་ཐར་རང་ཁེ་ལས་གསུངས་ནོ་མ་ནི་འུ་དད་དང་ཚུལ་ཁྲིམས་གཏོང་ལ་གོམས་པ་དང་ཐོས་པའི་རྗེས་སུ་ཁྲེལ་ཡོད་ངོ་ཚ་ཤེས་ཤེས་རབ་ཕུན་སུམ་ཚོགས་པའི་ནོར་བདུན་པོ་སེམས་ཅན་ཀུན་གྱི་རྒྱུད་ལ་རང་ཤུགས་ནས་དེ་གསུང་གི་མེད་ནི་འུ། ཡོད་ནས་ད་ཐུག་མ་སྣང་ཐོག་ཐར་ཁ་ལས་ཡོད་སོང་ཡང་གང་ན་འོ་ནས་མ་ཐུག། ཨ་ནི་ཁྱེད་རྣམ་པ་ཤེས་ཅི་ཤེས་གོ། ང་ཁ་ལས་འཇོག་གི་མེད། ཁྱེད་རྣམ་པ་ཤེས་གི་མེད། ད་ཐོན་མི་ཐུབ་ཤེས་ནི། ཆོས་དང་ནོར་དང་། དེའི་འཕྲོ་ནས་ད་བདེ་བ་འགྲུབ་པར་འདོད་པ། འཕྲལ་གྱི་བདེ་བ་སེམས་ཅན་ནད་ལས་ཐར། ཕུགས་ཀྱི་བདེ་བ་གཏན་བདེ་གི་གོ་འཕང་ཐོབ། འཕྲལ་དང་ཕུགས་ཀྱི་བདེ་བ། དེ་ཡི་སྟེང་ན་ད་ཆོས་ནོར་ཐར་འདོད་འདི་བཞི་བོ་ད། ད་འཇིག་རྟེན་གྱི་བདེ་བ་ཡོང་ནི་ཆོག་རེད་ད། འོ་ཡ། དེ་ཚོ་སྒྲུབ་པར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། དེ་ཚོ་སྒྲུབ་པར་འདོད་ནི་གང་ཟག་ཡོད་ན་ཡང་གསོ་བ་རིག་པའི་མན་ངག་ལ་བསླབ་དགོས། འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ལས་ཐར་བར་འདོད་པ་དང་གཞན་གྱིས་སྤྱི་བོར་བཀུར་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། དཔེ་འཇོག་ནས་བྱས་ན། ད། ཟས་སྤྱོད་སྨན་དཔྱད་ཟས་སྤྱོད་བཞིས་སེམས་ཅན་འདི་ནད་བདེ་བླག་ཏུ་སེལ་ནོ། ད་དཔེ་འཇོག་རྒྱུ་ན་འགྲོ་བ་ལ་རིགས་མང་ནི་རེད། རྐང་གཉིས་རྐང་མང་རྐང་བཞི་ལ་སོགས་པའི་འགྲོ་བ་མང་ནི་རེད། ད་འགྲོ་བ་མིའི་རིགས་དབང་དུ་བྱས་ན། ད་རྒྱུ་དུག་གསུམ་གྱི་འབྲས་བུ་ཉེས་པ་གསུམ་གྱི་སྡུག་བསྔལ་གྱི་ནད་ཀྱི་སྡུག་བསྔལ་གྱི་ཟུག་རྔུ་གིས་གདུང་གོ་ནོ་མནར་གོ་ནོ། དེ་ཚོ་རིགས་ཀ་སྡུག་བསྔལ་གྱི་འདམ་ལས་མྱུར་དུ་ཐར་བར་འདོད་པ་དང་། ཡང་རང་གིས་མཚོན་ན་སྐྱེ་བོ་མཆོག་དམན་ཀུན་གྱིས་གོང་དུ་བཀུར་ནོ་གི་གཞན་གྱིས་སྤྱི་བོར་བཀུར་བ། དཔེ་འཇོག་ནས་ཡིན་གྱི་ན་ཁ་སང་ངས་ཁྱེད་རྣམ་པ་ཁེ་པི་བྱས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་སྨན་པ་ཐམས་ཅད་ལ་རྒྱལ་པོའི་ལག་རྩིས་དགུ་གནང་བ་ནི་རེད། རྒྱལ་པོའི་ལག་རྩིས་དགུ་གནང་བ་ནོ་ན་ནི་སྨན་པས་ཐ་དུ་བྱིན་ན་ར་རེ་ན་རིན་པོ་ཆེ་སྟེར་དགོས། མ་ཡོང་ན་རིན་པོ་ཆེ་སྟེར་དགོས་དེ་དགོས་ནི་རེད། སྨན་པའི་ལག་ནས་མྱི་ཤི་སོང་ན་དེ་མྱི་ཤ་བཀའ་ས་མི་འཇུག་གསུངས་བ་ནི་རེད། དེ་ལ་སོགས་པ་གི་ལག་རྩིས་གནང་བ་ནོ་དེ་མོ་གི་གཞན་གྱིས་སྤྱི་བོར་བཀུར་འདོད་པ་ཡིན་ནི་རེད། འདི་ཆི་ཟིག་ག་གཞན་གྱིས་སྤྱི་བོར་བཀུར་ནི་རེད་དེ་ཟེར་ན། རྒྱུད་ན་ཕན་སེམས་དུ་ཡོད་ཟེར་གི། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་སྟོབས་ཀྱིས་ད་གཞན་གྱིས་སྤྱི་བོར་བཀུར་ནི་རེད། དེ་དེ་ན་མ་གཏོགས་པའི་གན་ག་ཏག་ཏག་བསམ་གཏོང་གི་ན་གཞན་གྱིས་སྤྱི་བོར་བཀུར་མི་བཀུར་ངས་མི་ཤེས། ད་ཕྱི་ཁོ་ཆེ་བཀུར་བཀུར་ན་ཐག་ར་ཅང་མི་ཆེ་བ་འདི་སྟེར་རྒྱུ་བ་མ་རེད། བཀུར་ནི་ན་དོ་མི་བཀུར་ནི་ན་ཤེས་ནི་མ་རེད། གཞན་གྱིས་སྤྱི་བོར་བཀུར་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་གསུངས། ཡང་ད་འདི་དྲང་སྲོང་རིག་པའི་ཡེ་ཤེས་ཀྱི་ཐིག་ལེ་ལྟེ་བའི་དྲང་སྲོང་རིག་པའི་ཡེ་ཤེས་ཀྱི་ཚུར་ར་བསྐུལ་ནོ་གི་ཚིག། ཁོང་གི་འཆད་འགྱུར་གྱི་དོན་དུ་འདི་མོ་ཟིག་ཤེས་དགོས་གསུངས་ནས་ཚུར་ར་བསྐུལ་ནོ་གི་ཚིག། དེ་སྐད་ཅེས་གོང་ནས་བཀའ་སྩལ་བ་དང་མཉམ་དུ་དེ་ཚེ་དེའི་དུས་ན་བཀའ་སྩལ་བ་དེ་ཚེ། ད་རྗེས་ཐོག་དེ་མ་ཐག་པ་དེའི་དུས་ན་སྟོན་པ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་གཟུགས་ལས་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་བྱུང་ཞིང་ཞེས་ཟེར། ད་ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས་ལེའུ་ནོ་ལྟར་སངས་རྒྱས་ཀྱི་འདས་ཆོས་25་གི་ནང་གསེས་ཐུགས་ལྔ། མི་རྟོག་ཆེན་པོའི་ཐུགས། མཉམ་པ་ཆེན་པོའི་ཐུགས། འགྲོ་བ་སྒྲོལ་བའི་ཐུགས། མི་ཕྱེད་རྡོ་རྗེའི་ཐུགས། མངོན་པར་བྱང་ཆུབ་པའི་ཐུགས་ཏེ་ལྔ་ཡོད་ནོ། དེའི་ནང་ནས་དེ་ཡང་ཡེ་ཤེས་སྡེ་ཚན་21་གི་ནང་གསེས་ཀྱི་ཐུགས་རྗེ་ཆེན་པོ་དེ་ནི། འོ་ཡ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དུས་རྟག་ཏུ་གཟིགས་ཡི་སྡུག་བསྔལ་ལས་ཟླ་བོ་ནི་ཐམས་ཅད་ལ་སྐྱོབ་པའི་ཁྱད་ཆོས་ཅན་དེ་ལ་ད་ཟེར་ནི་རེད། ཡེ་ཤེས་དེ་ལ། དེ་བཏང་ན་ད་སྟོན་པའི་གསུང་ལས་འོད་ཟེར་འཕྲོས་པའི་དེ་ནི་ད་ཐུགས་རྗེ་གི་སྟོབས་ཀྱིས་ད་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་གི་ལྗགས་ལས་ཡང་ཁ་ད་ཅིག་གི་དེ་ལྟར་འོད་ཟེར་ཁ་དོག་བརྒྱ་སྟོང་དུ་མ་ཕྱོགས་བཅུར་འཕྲོས་པས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ངག་གི་ཉེས་པའི་སྐྱོན་བསལ། ངག་གི་ཉེས་པ་ལས་བྱུང་ནོ་ད། དཔེ་འཇོག་ནས་ཡིན་གྱི་ན། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཚ་བོ་གཙོ་ཡི་ད་དང་དེ་ཆོ། རྣམ་སྨིན་གྱི་འབྲས་བུ། ད་མྱོང་བ་རྒྱུ་མཐུན་བྱེད་པ་རྒྱུ་མཐུན་བདག་འབྲས་དེ་ལ་སོགས་པ་གི་མནར་གོ་ནོ་གི། ངག་གི་ཉེས་པའི་སྐྱོན་ཐམས་ཅད་བསལ་དང་། དེའི་འཕྲོ་ནས། དེའི་འབྲས་བུའི་སྐྱེ་བ་ད་ལྟ་འོན་པ་གི་སྐྱེ་དང་ནི། ལྟུག་པ་གི་སྐྱེ་དང་ནི། ལྐུགས་པ་གི་སྐྱེ་དང་ནི། བྱ་ར་གི་སྐྱེ་དང་ནི། བྱ་འུག་གི་སྐྱེ་དང་ནི་ལ་སོགས་པའི་ནད་དང་། དེའི་འཕྲོ་ནས། ལུས་ཀྱི་རྣམ་པར་སྨིན་པ་གི་འབྱུང་བོ་མི་མ་ཡིན་གྱི་འབྱུང་བོ་ནོ་གི་གདོན་ཐམས་ཅད་ཞི་བར་བྱས་ནས། སླར་འོད་ཟེར་དེ་ལྗགས་ལ་འདུས་པ་ལས་གསུང་ལས་སྐྱེས་པའི་དྲང་སྲོང་ཡིད་ལས་སྐྱེས་པའི་དེ་ནི་ད། དྲང་སྲོང་ཡིད་ལས་སྐྱེས་དེ། ད་འདུས་བྱས་ཉེར་ལྔའི་ནང་གསེས་ཀྱི་ནང་གི་གསུང་ལྔ་བོ་གི། ཡི་གེ་མེད་པའི་གསུང་དང་། རིག་པའི་གསུང་དང་། ལོངས་སྤྱོད་རྫོགས་པའི་གསུང་དང་། ཚིག་གི་གསུང་དང་། རྡོ་རྗེའི་གསུང་། ད་དེ་རིང་གསུང་གོ་ནོ་གི། གསུང་ལྔ་བོ་གི། གསུང་གོ་ནོ་དེ་ལྟ་བུ་གི། གསུང་གི་ལྟེ་བ། དྲང་སྲོང་ཡིད་ལས་སྐྱེས། ད་པདྨ་ད། དྲང་སྲོང་ཡིད་ལས་སྐྱེས་བྱ་བ་ཞིག་བྱུང་སྟེ། ད་ཅིག་གི་སྟོན་པ་དེ་ལ། སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་དེ་ལ་ཕྱག་དང་བསྐོར་བ་བྱས་ནས། ད་སེང་གེའི་ལྟ་སྟངས་ཀྱིས་སྟོན་པའི་མདུན་དུ་འདུག་སྟེ། ད་སེང་གེའི་ལྟ་སྟངས་དེ། འདུག་སྟངས་དེ་ག་ར་ཡིན་གོ་གི་ར། ལྟ་སྟངས་དེ་ག་ར་ཡིན་གོ་གི་ར། འདི་སེང་གེའི་ཐུགས་འདུན་པོ། ད་ཡ་ར་ཁོང་རི་ག་འདྲི་དགོས་ན་དྲི་བ་ལ་སེམས་ཞུམ་རྒྱུ་མེད་ནོ། དཔའ་ཞུམ་རྒྱུ་མེད་ནོ། སེང་གེ་ལྟ་བུའི་སྙིང་སྟོབས་ལྡན་ནོ་དེ་མོ་ཟིག་གི་དོན་ན་གོ་རྒྱུ་ཡིན་གོ་གི། སེང་གེའི་ལྟ་སྟངས་ཀྱིས་ཟེར་ན། སྨན་པ་ལ་ཞིག་གི་དེ་མོ་བཤད་གོ་གི། སེང་གེའི་ལྟ་སྟངས་ཟེར་ན་ད་སེང་གེ་གི་ལྟ་ལྟ་ཡིན་དེ་ནི་དེ་ནི་དེ་སེང་གེ་གི་འདི་ནས་ས་ར་གཏོང་འདི་ནས་ར་ས་ར་གཏོང་། དེ་ནི་ཁྱེད་ཚོ་དེ་མོ་ར་དེ་མོ་དེ་ར་ཅིག་མ་རེད། དེ་ནི་འདི་དག་གི་ཁྱེད་དེ་ན་སོང་མེད་གི། འདི་ལོག་གོ་རྒྱུ་གི་དེ། སེང་གེ་སྲོག་ཆགས་ཀྱི་རེད་མོ། དེ་ཚེ་ལྟ་གི་ཚེ་འདི་ལྟ་ར་སོ་ཀ་ཡི་ལྟ་ར་སོ་ཀ་ཡི་ལྟ་ར་སོ་དེ་ཚེ་ལྟ་གི་དེ་དེ་ཤེས་ཀྱི་མ་རེད། དེ་མ་རེད། དྲི་བ་ལ་ཡ་ར་དྲི་བ་བྱེད་རྒྱུ་འཁོར་ཐམས་ཅད་ཀྱི་དོན་དག་དྲི་བ་བྱེད་རྒྱུ་དེ་དཔའ་ཞུམ་པ་མེད་པའི་ད་གདེང་དང་ལྡན་པ། དེ་མོ་གི་སྤོབས་པ་དང་ལྡན་པ་དེ་གི་མྱིང་ང་ད་སེང་གེའི་ལྟ་སྟངས་དེ་མྱིང་ང་ར་ཐ་སྙད་ཀྱི་དོན་དག་ནི་རེད་ཡ། སེང་གེའི་ལྟ་སྟངས་ཀྱིས། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་ཐལ་མོ་སྦྱར་ནས་གུས་པས་དེ་ནི་ད། སྡེ་སྲིད་སངས་རྒྱས་རྒྱ་མཚོའི་སྨན་ཐང་གི་ནང་དུ་ན་ཡོད་ནོ་དེ་རེད། ཞེ་དག་གི་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ཏེ་ཐལ་མོ་སྦྱར་ནས་བསྡད་ནོ་དེ་དེ་མོ་ལྟ་བུ་རེད། སྟོན་པའི་མདུན་དུ་འདུག་སྟེ་འཁོར་གྱི་དྲང་སྲོང་རྣམས་ཀྱི་དོན་དུ་ཞུ་བའི་ཚིག་འདི་སྐད་ཅེས་གསུངས་སོ། དེ་ད་འཁོར་སྡེ་བཞི་ཡོད་ནོ་གི་དྲང་སྲོང་ཚོ་རིགས་ཀྱི་དོན་དུ། དྲང་སྲོང་རིག་པའི་ཡེ་ཤེས་ལ་འདི་ལྟ་བུའི་ཞུ་བ་ཕུལ་ནི་ཡིན་ཟེར་ནས་ད་དེ་གསུངས་ནི་རེད། དང་། དེ་ག་ཟིག་བྱེད་ཆོག་པ། ཨོ། འུ་ཚོ་ཧ་གི་ཅིག་མ་ར་ཅིག་མི་འཇོག་གི་མོ། དེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལགས་ཟེར་ནས། ད་གུས་པའི་གདེང་གིས། སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ཀྱི་མཚན་ནས་འབོད་པའི་སྒྲ་གི། ད་ཀྱེ་ཟེར་ནས། མཚན་ནས་སྙན་པའི་གདངས་དང་བཅས་ཏེ་མཚན་ནས་བོས་ནས། གོང་དུ། ད་དགེ་བ་དང་མྱང་འདས་འབྲེལ་བ་ལ་སོགས་པ་དགེ་འབྲས་ཀྱི་སྒོ་ནས། ད་ནད་མེད་བདེ་བར་གནས་རྒྱུ་ར། ནད་པ་གསོ་རྒྱུ་ར། ཚེ་རིང་རྒྱུ་ར། ཚེ་རིང་ར། ད་ཆོས་ནོར་དགེ་བ་ལ་སོགས་པ་བདག་གཞན་གྱི་དོན་སྒྲུབ་པར་འདོད་པ་གི་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ཞེས་ཁྱེད་ཀྱིས་གསུངས་ན། དེ་ལྟར་དུ་ངུ་ཚོ་འདིར་འདུས་ཀྱི་འཁོར་སྡེ་བཞི་རྣམས་ཀྱིས་ཡང་བདག་གཞན་གྱི་དོན་ཕུན་སུམ་ཚོགས་པ་སྒྲུབ་པར་འདོད་པ་ཤ་སྟག་ཡིན། དེ་ལྟ་ན། ང་ཚོ་འཁོར་སྡེ་བཞི་འདི་ཐམས་ཅད་ཀྱི་ད་དོན་ན་ད་གསོ་བ་རིག་པའི་མན་ངག་ཆི་ལྷག་དེ་ནི་ད་ཡར་ཞུས་དང་གསོ་བ་རིག་པའི་མན་ངག་ལ་བསླབ་པར་བགྱི། ད་མན་ངག་ཟེར་ནོ་དེ་དོན་དུ་མདོར་བསྡུས་བཏང་ན། ད་བྱ་སླ་ལ་ཚེགས་ཆུང་བ་ཟིག་ཡིན་ནི་རེད། དང་ཟིག་གི་མྱིང་ང་མན་ངག་ཟེར་ནི་རེད།